སོང་ཨ་དང་པོ། भैया चेंज? अरे चेंज तो मिले। སྤྲད་མ་སོང་ནི་ཁྱོད་འགྲོ་འགྲོ་དོ། 200 दिया है, हाँ। ཀེམ་ར་ལ་སྒོར་མོ་300སྤྲད་དགོས་འདུག་ཨ། ཡ་ཁྱེད་ལ། ཉི་མ་གཅིག་ཝེ་ལིཌ་འདུག་མོ་བཱའིལ་ཁྱེར་མི་འདུག་ཨ། འདི་མཆོད་པ་མེ་ཏོག་ཉོས། འདི་ད་ལྟ་བྷི་རེག་འགྲོ་ཅིག་ཡིན་ས་རེད་ད། ང་ཚོ་ཆུ་འགྲོ་བྷི་རེག་འགྲོ་ཅིག་ཡིན་ས་རེད། བླ་མ་རྣམས་ཚང་མ་མར་ཕེབས། ཨོ་ཁེ། ད་ད་ལྟ་དེ་ད་ནང་ལོགས་མཇལ་ཁ་འགྲོ་ཡ་ཡིན་པ། ཨ་ནི་མེ་ཏོག་ཕི་རེཤ་ཕི་རེཤ་རོ་སི་དང་འདི་ཁྱེར་ནས་འགྲོ་ཡ་རེད། Alright. ད་ད་ལྟ་རྙིང་མ་སྨོན་ལམ་འགོ་བཙུགས་ཚར་རེད། དེ་རིང་འགོ་བཙུགས་དགོས་རེད། ཨ་ནི་ཀེམ་ར་སྒོར་མོ་300སྤྲད་ཚར་ཡོད། ད་དེ་རིང་ཉི་མ་ཆུ་ཚོད་9་པ་བར་དུ་ཡོད་རེད། ད་དེ་རིང་ག་ཚོད་མཇལ་ཐུབ་ཐུབ་མཇལ་ཡ་རེད། ད་དགོང་ང་ཚོ་དགོང་དག་སླེབས་སོང་ཨ། ད་དེ་རིང་ཉི་མའི་དགོང་རེད། ཡག་འདི་གེ་ཊི་མཇལ་དོ་མ་ར། འདི་གར་གར་ཟེར་འདི་ཨེག་ཤན། ག་རེ། ཨེག་ཤན་ག་ལ་དེ་མི་འདུག་དེ་ཟེར་བ་རེད་དེ། ག་རེ་རེད། ཀེ་མེ་ཏོག་ཚོས། ཨ་ལེ་ད་ཤ་ཤ་ད་གེ་ཡ་ཀེ་ཡ་མ་ལེ། All right, let's go. ཨོ་ཁེ། ད་དེ་ད་ནང་ལོགས་སླེབས་ཚར་སོང་། सर, गाइड भी लगेगा सर, गाइड भी चाहिए मंदिर के लिए, guide sir, guide sir. ཚང་མ་ཤེས་ཤིག་འདུག་ད་དེ་པར་བྱས། དེ་པར་བྱས་ས་སི་པོཊ་མེན་རེད་དོ་དེ། Wow, good, good. དེ་ཤ་འདི་གོ་རེད། དེ་ཤ། ད་དེ་ཤ་འོ་ལོ་མེ་ཏོག Good, very good. ཚང་མ་དེ་ཤ་དོ། ཡ་ཕུལ་གོ་རོ། ད་ཆུ་ར་ཆ། सूरज, जल्दी खींच ना यार, देखिए यहाँ सब फैमिली को खा रहा पूरा। ད་ད་གིན་སྟོང་པ་ཡོད་དུ་རྒྱག་འོ་ར། ད་འགྲོ་ད་དེ་འདུག་ཅེ་ལ་ཡ་ཤ། རེད་མ་རེད། ཀྱི་མ་དེ་ལ། तुम तो रह रहे हो ना, तुम तो रह रहे हो। འགྲོ་རྗེས་ལ་དེ་སྟོང་པ་ཆེ་ཡོད། བ་ལ་ཇ་ནས་འགྲིག་ས། དེ། Very good. ད་དེ་ཉི་མའི་གོང་གི་རྗེས་ནི་ཡང་ཡག་པོ་ཕྱིན་རྗེས་རོ་ཆི་ཧང་སང་ཡག་པོ་འདུག་དགོང་དག་གློག་ཁྲ་ཆེན་ཡས་སྙིང་རྗེ་པོ་འདུག་ད་ལྟ་དེ་འདྲ་མཐོང་འདུག་ད་རྙིང་མ་སྨོན་ལམ་འདི་རེད་བ། རྙིང་མ་སྨོན་ལམ་འདི་རེད་བ། འདི་ཚང་མ་རེད། འདི་མཆོད་པ་ཕུལ་རྒྱུ། འདི་ཚོ་ཚང་མ་མཆོད་པ་ཕུལ་རྒྱུ། མཆོད་པ་ཕུལ་ས་དེ་རེད་བ། ན་ད་བྷི་རེག་འགྲོ་ཡོད་ས། འདི་ད་ངེད་ལ་ས་བླ་མ་ཚང་མ་ཐོན་ས། ད་ཇ་ག་དེ་ཞིག་ཉུང་བ་རུ། ཇ་ག་དེ་ཞིག་ཉུང་བ་འདུག་མདང་དགོང་དགོང་དག་སླེབས་ཀྱི་འདུག་ཇ་ག་ཊུ་རི་སི་དགོང་དག་དཔེ་ཡོང་གི་འདུག་ཡ། ད་ལྟ་དེ་མར་ཤག་དེ་ལ་སོང་འདི་དང་། དེ་ལ། འདི་རི་སིབ་ཡོད་ན་པེ་ཤ་དེ་ཚ་ལ་མོ་པེ་ཤ་དེ་རྒྱབ་དགོས། རི་སིབ་དེ་ཡོད་ཀྱི་རེད། ཨོ་ཁེ། ད་དེ་དེ་ལ་ཆུ་འདུག་ཡ། ཆུ་འདུག་ཡ། ཆུ་ཧའི། Wow, this is so beautiful. Wow, look at that. འདི་ཡོད་ཐ་མ་ཐུག་ཡོད། ཨ་ཤོ། འགྲོ་ཆོས་ཡོད་ཀྱི་རོ་ཡ། Muchalinda Lake རེད་དོ། Abode of the Snake King. Wow. ཡ། ངས་ཁྱོད་པར་རྒྱག་རྒྱུ་དེ་རེད། ཨོ། དེ་ནང་ལོགས་ལ་ལེག་འདི་ད་ཨེགས་པེག་ཁོ་ར་ཕྱིན། མཐོང་མྱོང་ཡོད་ས་མ་རེད། པར་ན་མཐོང་མ་སོང་། མཐོང་མ་སོང་། ད་ལེག་པར་ད་མཐོང་ཡོད་ཀྱི་རེད་ནི། ངས་འདི་ནང་ལོགས་ཡོད་རེད་བསམ་མ་སོང་། ནང་ལོགས་ཡོད་སྙིང་རྗེ་མོ་འདུག་ཡོད་སྙིང་དེ་ཁ་ཁར་ཤི། ད་འདི་ཁྲིད་ད། ལོ་བུདྡྷ་ལོ་ར། བཅོམ་ལྡན་འདས། བཅོམ་ལྡན་འདས་ཨ་ནི་དེ་ལ་མེ་ཌི་ཊེ་ཤན་བྱེད་དོ། 6་week། བདུན་ཕྲག་དྲུག་མེ་ཌི་ཊེ་ཤན་བྱེད་དོ། ཁོ་མེ་ཌི་ཊེ་ཤན། སྒོམ་རྒྱག་ནི། མེ་ཌི་ཊེ་ཤན་བྱེད་དོ། སྒོམ་རྒྱག་ནི་དེ་དུས་དུས་ག་ལ་ཡ། ཐན་ཌར་སི་ཊོམ་ཅིག་བྷི་རེག་ཨའུཊ་བྱེད་དོ། ཐན་ཌར་སི་ཊོམ་རྒྱག་དོ། སྒོམ་རྒྱག་དུས་དུས་ག་ལ། ད་ཁོ་རྫུན་མ་ནི་ཨ་ནི། དངོས་གནས་ལས་རྫུན་མ་ལས། ཨ་ལས་ཁོ་དེ་ལ་ལྟ་དོ། ངས་དངོས་གནས་ལ་འོར་རྫུན་མ་ལ་འོར་བསམ་དེ་ཤེས་ཀྱི། ད་འོ་དེ་དུ། དེ་སྐད་ཆ་ཉན་ད་དེ། འདི་བྱེད་དུ་དོ་ག་རེ། ང་སྒྲུང་ཤེས་དོ་ཡོད་ལེ་དོ། སྦྲུལ་ཅིག་མར་ཐོན་ཤག་ལ། King of Snake། སྦྲུལ་ཡར་ཐོན། ནཱག་རཱཇ་ཡར་ཐོན་ནས་པྲོ་ཊེག་བྱེད་རེད་ལ་ཤག་ཐན་ཌར་སི་ཊོམ་དེ། བཅོམ་ལྡན་འདས་ལ་མ་ཁྱེར་ཆེད་དུ་པྲོ་ཊེག་བྱེད་རེད་ལ་ཤག་དེ་དེ་ལ་ཁྲིད་དོ། ཨོ་དེ་ཁྲིད་དོ། འོ་ཕྱིན་ཏེ། འོ་ཕྱིན་ནས། བཅོམ་ལྡན་འདས་ག་ཅི། མུ་ཁ་ལིན་ཌ་ལེག་ལ་ད། སྣེག་ཀིང་། འོ། དེ་ཕྱིན་བཅོམ་ལྡན་འདས་གོང་བ་ལ། སྦྲུལ་དོ་འོ་དེ་ཕྱིན་ནཱག་རཱཇ་རེད། ཧག་སེ། དེ་སྦྲུལ་ལས་སོ་ལ་སྦྲུལ་གྱི་སྐྱབས། ངས་ནི་ཁོ་སྒྲུང་རྩོམ་སྐོར་བསམ་ད་འདི་ལོག་ལོག་བཤད་དེ་ད་རྒྱབ་ལ། ཡ་ད་འགྲོ་ཚད་པ་ཡོད་འདུག་ད། དེ་ནས་འདི་ད་གར་འདུག་ལབ་ན་འདི་ནང་ལོགས་ལ་བསྡད་བྱས་ནི་སྨོན་ལམ་འདོན་ནས་ཉི་མ་ཉིན་གང་སྨོན་ལམ་འདོན་བསྡད་ཡོད་རེད་ཟེར། ཕ་ཡི་གང་ཟག་འདི་དོ། གཏོར་མ་དང་། ཆ་མཆོད་པ་པུ་ར་དེ་ལ་བསྒྲིགས་བཞག་ཡོད་ཡག་པོ། ད་ང་ཚོ་འདུག་སེ་འགྲོ་ཡ་ད། ཨ་ཕ་ག་ར་མ་ཡོད་ཀྱི་རོ། ཨ་མ་འདི་སྐོར་ར་འགྲོ་དེ་ཡོད། དེ་ཡོད་ཀྱི་མ་རེད། ཨ་མ་སྐོར་ར་འགྲོ་དེ་ཡོད། ཨ་མ་ཅིག་སྐོར་ར་འགྲོ། ཝའོ། ཡ་སྙིང་རྗེ་མོ་ད་ཡ་སྙིང་རྗེ་མོ། དར་ཆ་འདྲ་འུ་ཏ་ཤི་ཧ་ཚ། འདི་དེ་ས། འདི་འདི་ཤི་ད། ང་ཚོ་སྐོར་ར་བྱ་དེ་ཡོ་ཅིག་ཨེ་མ་ད་སུ་དེ་ཡོ། བྱང་ཆུབ་ཤིང་། བྱང་ཆུབ་ཤིང་ཡག་པོ་བྱས་འདུག་དེ་ལ། ད་འདི་ལྷ་མང་པོ་ཞེ་པོ་ཅིག་བསྡད་ཤག་ད་འདི། ཚང་མ་དེ་འདྲ་བྱས་འདུག་རེད་དེ་ཤི། ཨོ་ཁེ། ད་ང་ཚོ་ད་ལྟ་གང་བ་དེར་སླེབས་བསྡད་ཡོད་ར། བ་དེ་ལ་སྐོར་ར་རྒྱག་ས་དེར་སླེབས་བསྡད་ཡོད། དེ་བ་དེ་ལ་འདིར་དུ་མང་ཆེ་བ་བརྐྱངས་ཕྱག་འཚལ་མཁན་དང་། མཎྜལ་ཕུལ་མཁན་བྱས། ཨ་ནི་བླ་མ་མང་པོ་ཅིག་དེ་ལ་བསྡད་ཤག་ལ་ཡིན། ཁོང་དང་། ཁྱིམ་ཉོ་གོ། དེ་ཧ་ལས་འུ་ག། ཨ་འདྲས་དེ་བརྐྱངས་ཕྱག་ཕུལ་འདུག་ག། ད་དེ་བླ་མ་ལ་ཡོན་ཆབ་ཕུལ་དུ་བཞག་སོང་དང་ཡོན་ཆབ། དེ་ཕ་ཡི་ཚང་མ་གཙང་མ་བཟོ་གི་བཟོ་གི་བྱེད་རོགས། དེ་ཕྱི་ཆུ་དང་དེ་བྱེད་རོགས། གཙང་མ་གཙང་མ་བཟོས་དང་། དེ་ག་རང་ལ་ནི་བརྐྱངས་ཕྱག་ཕུལ་དུ་བཞག་དེ་ག་རང་། ཡག་པོ་འདུག་ཨོ་ཁེ། ད་ང་ཚོ་ཚ་བ་ཡོད་ཚེ་གོ་ལོ་དེ་ཚོ་ཅན་ཆུ་ཚ་བ་ཞུ་གི་རེད། ཨོ་ཧོ། ཚང་མ་ལ་སྨོན་ལམ་ཡག་པོ་རྒྱག་རོགས་གྱིས། ད་དེང་བར་འགྲོ་རོགས། དེ་ཉིན་ནས་ང་ཚོ་ཕ་གང་སའིཌ་ལ་ཨེག་ཛིཊ་བྱེད་ཡ་ཡིན། ག་འདྲ་ཡག་པོ་གྲ་སྒྲིག་བྱས་ཤག་ད་མེ་ཏོག་དེ་ཚོ་ཞུ་ཤག་ད། ག་འདྲ་ཡག་པོ་སྒྲིག་ཤག་དེ་ཚོ། ཧང་སང་ཡག་པོ་སྒྲིག་ཤག་ཨ་དེ་རེད། དེ་འདྲ་རེད་ལེ། ཞྭ་མོ་འཁྱེར་མི་འདུག་ར། ཚ་བ་ཚ་བོ་ཞོད་འདུག་ཉི་མ་ཚ་བོ་འདུག་ཞྭ་མོ་འཁྱེར་མི་འདུག་ཞྭ་མོ་འཁྱེར་དགོས་ར། འོ་འདི་རེད། དགོང་དག་ཡི་སྐྱིད་པོ་ཞོད་འདུག་ད། དགོང་དག་ཡང་རྒྱ་གར་འགྲོ་ཞོད་མང་པོ་འདུག་ཡ། ཚ་བ་ཚ་བོ་ཞོད་ཆགས་འདུག་ཕྱི་རུ་ཐོན་ས་ཡིན། ད་ལྟ་འོ་སུ་ཚང་མ་ཞུ་ཞུ་ད་མི་འདུག་ཡ། ད་རུང་རེ་ཤ་མ་སྐྱིད་པོ་ཞིག་དེ་ཅིག་དེ་ད་ལྟ་འདིར་ད་37th་རེད་དོ། ཨིན་ཊར་ནེ་ཤ་ནལ་བཀའ་འགྱུར་སྔ་འགྱུར་རྙིང་མ་སྨོན་ལམ། སྔ་འགྱུར། སྔ་འགྱུར། རྙིང་མ་སྨོན་ལམ། རྙིང་མ་སྨོན་ལམ། བཀའ་འགྱུར་བ་ཅིག་37th། 37th། ཐེངས་མ་37པ། ད་བོད་ག་མར་ཀེཊ་དེ་སྟོན་ར། འདུག་བག་ལེབ་དང་ཚང་མ་དེ་ཁོང་ཚོ་བཙོང་གི་འདུག་ཟིང་། བཟོ་མཁན་བོད་པ་ཡང་ཡོད་ད། མང་ཆེ་བོད་པ་ར། ཡོད་ར། བཙོང་མཁན་ཁོང་ཚོ་བཞག་ཨ་འདི་ད་མི་འདྲ་བཙོང་མཁན་འདུག་ད། ཤིང་ཏོག་ཇུས་འཐུང་གི། ཤིང་ཏོག་ཇུས་ཨ། ཁ་ལག་ཟ་མེད་ལ། ཇུས་འཐུང་ཡ་ཁ་ཇུས་ཁ་ལག་འཐུང་རིགས་རེད་ཡ། མ་ཨར་ས་ཞུ་རྗེས་ལ་ཁ་ལག་ཟ་ཐུབ་ཀྱི་འདུག། Juice is for hydration. आपका फेवरेट क्या है? पाइनएप्पल है, अनार है, मौसमी है, संतरा है, मिक्स है। मिक्स जी, मिक्स। दो मिक्स कर देना। दो मिक्स कर देना। ག་ཚོད་སྐད་ཆ་དྲིས་དང་པོ། कितना है एक का? 100 रुपया। दो कर दो, हाँ। འདི་ཚོ་སྙིང་རྗེ་མོ་འདྲ་བོ་མཐོང་ཡས་ཅག། ཀ་ལར་ཕུལ་ཚ་བོ་མཐོང་གི་འདུག། དེ་ལས་དེ་ཤིང་ཏོག་འདི་ཚོ་ཀ་ལར་ཕུལ་ཚ་བོ་མཐོང་གི་འདུག་ལེ། འདུག། སྙིང་རྗེ་མོ་མཐོང་གི་འདུག། ད་དེ་རེད་ད། དོ་ལོ་འདི་སོ་ཊར་འདི་ཚོ་ཕུད་དགོས་འདུག། ཉི་མ་ཡང་ཚ་བོ་འདུག་ཉིན་མོ། སོ་ཊར་གཅིག་མ་ཟད་དགོས་ས་མ་རེད་དོ། All right, ཚང་མ་ལོ་ད་ང་ཚོ་ད་ལྟ་ཚུར་རང་ཅག་སླེབས་ཚར་ཡིན། ད་ལྟ་སྒོ་བཀྲུས་གཟུགས་པོ་བཀྲུས་ཚང་མ་བྱས་ཡིན་པ། རུམ་བསྡད་ས་ཡོད་ཡག་ཡོད་ཡག། རྗེས་ཕྱི་ལོགས་སྟོན་དགོས་ར། ཕྱི་ལོགས་ག་འདྲ་ཡོད་མེད་དེ་སྟོན་དགོས། དཔེ་ཡག་པོ་དཔེ་ཡག་པོ། ཆབ་གསང་ཆེན་པོ་སྟོན་དགོས། ཆབ་གསང་དེ་གོ་བའི་ऊपर से देखो, ऊपर से देखो भाई, space is space. ཧང་སང་ཧང་སང་། ཆུ་ཚ་བོ་ཆུ་ཚ་བོ། དེ་ཚོ་ལག་པ་ཡོད་དེ་ང་ཚོ་ཧའི་ལ་ལག་པ་ཞིག་སྟོན་གྱི་ཡོད། འོ་དེ་སྟོན་ན་ཧ་ཅང་ལག་དེ་བི་ཌིའོ་ཨོཕ་ཆགས། སོ་ལག་པ་འདི་ཅིག་ཐོས་ཆོག། ད་ལྟ་ཕར་འགྲོ་ཡ་ཡིན། ངས་སྟོན་གྱི་སྟོན་གྱི་ཆུ་བོ་བ་ཁྱོད་ཚོ། མར་ཀེཊ་དེ་ཚོ་སྐོར་ར་བརྒྱབ་མེད་ཡ། མིན་ས་བོད་པ་དེ་འདུག་ཁ་རེ་བོད་པ་ཅིག་ཁྲོམ་ས་ཅིག་མང་པོ་བོད་ནང་ལོགས་ལ་ཡ། ཅིག་ཨེ་རི་ཡ་ཁོ་ར་ཅིག་བཟོས་ཤིག་ཕལ་ཆེར་ཁ་སྤྲོད་དུ་ཀཏ་མན་ཌུ་འོང་སོ་རེ། ཀཏ་མན་ཌུ་བ་ཅིག་ནེ་པཱལ་ཁྲོམ་ས་འགྲོ་ཡིན་ཟེར། ཚོང་པ་དེར་མང་པོ་ཞིག་ཡོད་ཟེར། ད་མི་ཅ་ལག་བཙོང་ཡ། འོ་དེ་ཡིན་ཅིག་ལ་སྟོན་གོ་ར། ད་ལྟ་བོད་ག་གནམ་གཤིས་དཔེ་སྐྱིད་པོ་བསམ་གནང་སྟེ། ཊི་ཤར། སྐོར་ར་རྒྱག་དུས་ད་ཕལ་ཆེར་ཊི་ཤར་གྱོན་ནས་འགྲིག་ས་རེད། ཉི་མའི་གུང་ལ་ཡ་ཚ་བ་ཚ་བོ་འདུག། ད་ཅི་ཀོཊ་དང་ཀོཊ་ཧཱཕ་དང་ཧུ་ཌི་དང་ནི་མང་པོ་ཅིག་གྱོན་ར། ཨ་མ་ཚ་བ་འོར་ཚིགས་འོ་ཤེས་ནས་ད་དུག་ལོག་ཅིག་དུག་ལོག་བི་ཅན་བཅུག་འདུག་ཡ། འོ་འདི་བྱས་འདི་ག་ལ་ང་ད་ཁ་ཚ་ཡུ་ནི་ཀློ་ནས་ཀྱི་ཅིག་ཉོས་པ་འདི་ཁ་སང་མ་མཐོང་འདི་ཤི་ཡ་དཔེ་ཡག་པོ་འདུག། གོང་དཔེ་ཆེན་པོ་འགྲོ་རེད་ཤི། ས་3500་མ་ཟིན་ཙམ་འགྲོ་རེད་ཤི། ཡིན་ནའི་ཤ་ཚ་མོ་འདུག་ཡིན་སྟོན། འདི་རུམ་འདི་འདི་དོ། འདི་ཕྱི་ལོགས་ཤིག་ལྟ་དགོས་ཕྱི་ལོགས་འདི་ས་ག་འདྲ་ཡག་པོ། འདི་ཅི་ཟ་ཡོད་དེ། དུང་དབང་གི་ཚུགས་ས་སྤང་ཁ་ཆེན་པོ་ཆེ་བ་འདིར། པ་ནི་ཊེང་ཀི་དེ་ལས་སྤང་ཡ་ཊེང་ཀི་ཆེ་དྲགས་ཅིག་འདུག་ཀའོ། ད་འོ་ཕྱིན་འདི་ཨེ་རི་དེ་ལ་པ་ནི་ཊེང་ཀི་ལབ་ཀྱི་འདུག་ར། ཨོ། དེ་གུབ་ཏ་ཧོམ་སི་ཊེ་འདྲ་ཅིག་རེད་ཤག། གུབ་ཏ་གེསི་ཧའུ་སི་ཇོ་མ་ལེ་ཝེ་ནས་ཁང་སི་གུབ་ཏ་གེསི་ཧའུ་སི། དེ་ཡིན་ནས་ལི་རོ་ཡིན་ཞིག་ཚུར་ལས་དེ་ཕྱིན། ཡིན་ཚུར་ལས་འོ་ད་འདི་ཟ་ཁང་རེད་ཁོང་ཚོ་བ་ཆེ་ཚུར་ལས་འོ།